ཡ། ད་ཚང་མ་ལོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་རྒན་ལགས། ཨོ་ཡ། ད་ངས་ད་ལྟ་ནང་ལས་ནང་ལོགས་ལ། ག་ཅིག་ཚིག་ཁ་ས་བསོད་ནམས་ཆོས་སྐྱིད་ག་ཅིག་ངས་ད་ངས་ཆང་ཅིག་ཀློག་པ་ཡིན་ཏེ། ནོར་འཁྲུལ་ག་ཅིག་དེ་ཡག་པོ་མཐོང་མི་འདུག་ང་མིག་ག་རོ་ག་ལེ་སྤྲད་སོང་། པར་དེ་ཡག་པོ་རྒྱབ་ཐུབ་མི་འདུག་ཡང་བསྐྱར་ཅིག་འགོ་ནས་བཏང་ཤོག་ཨོ་དེ་ཞུ་ཡ་ཡིན། ཨ་ནི་གཞན་དག་དེ་གས་དེ་ང་ད་ལྟ་ལྟ་རྒྱུ་ཡིན། ད་ཡག་པོ་བྲིས་ཡོད་པའི་རེ་བ་རང་བྱེད་ཀྱི་ཡོད་ད། ཨོ་འདུག་སེ་བྱེད་ཀྱི་ཡོད། ཨ་ནི་ད་སྤྱོད་འཇུག་འདི་འགོ་བཙུགས་བཞག་ཡིན། ཨ་ནི་ང་ཚོ་ཚར་འགྲོ་ར། ད་སྤྱོད་འཇུག་ཚར་འདི་ང་ཚོ་ཁ་སང་ག་བ་སླེབས་ཡོད་ཟེར་ན། སླེབས་ས་འདྲ་བོ་འདི་ཕལ་ཆེར། འདི་ཚོ་སླེབས་འདུག་འདི་སླེབས་ཡོད་མ་རེད། ག་རེ་ཟ་ག་རེ་གསུངས་ང་གོ་མ་སོང་། ལ། ཉ་པ་ནས་སླེབས་འདུག་ཉ་པ། དེ་ཞུ་བ་འདི་མ་ལྟ་ཤོག་འདི་ལེགས་ད། འདི་རེད་བས། ང་ཚོ་འདི་སླེབས་མ་རེད། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་གནོད་པའི། གྲང་དང་ཚ་ལ་སོགས་པ་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་བདེ་ཅིས་མི་བཟོད་ཟེར། འདི་བར་དུ་སླེབས་ཡོད་བསམ་སོང་། འདི་མ་རེད་བས། རེད་རེད། རྒན་ལགས་སླེབས་འདུག་རེད། རེད། ཨོ། ཡ་ཡ། ཨ་ནི་ང་ཚོ་ད་འདི་མ་མུ་མཐུད་ནས་མར་འགྲོ་གི་ཡིན་ད། ད། ད་ང་རང་ཚོ་སྤྱོད་འཇུག་ཁ་ཐུག་ལ་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙོ་བོ་མར་གསུང་གི་ཡོད་པ་ཡིན་ཙང་། ཨ་ནི་ད་སྔོན་ཨ་ནི་ལེའུ་གསུམ་པ་ཁ་ཐུག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡའི་སྐོར་ལ་བཤད་ཀྱི་ཡོད་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡའི་སྐོར་ལ་བཤད་པ་ཡིན་ཙང་། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་སེམས་ཅན་མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བྱེད་ཀྱི། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ནི་ཡོངས་སུ་མྱ་ངན་ལས་འདའ་བར་བྱེད་ཀྱི་བྱས་ནས། ཨ་ནི་ཁ་སང་ཉི་མ་ང་ཚོ་ད་ག་ཟེར་བ་རེད། སྤྱོད་འཇུག་ལེའུ་གསུམ་པ་ཁ་ཐུག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ད་ཞུ་དུས་དེ་འདྲ་བྱས་ནས་ང་ཚོ་ཁས་ལེན་བྱེད་དགོས་རེད། ད་ཁས་ལེན་བྱེད་པ་ནང་བཞིན། ཨ་ནི་ང་རང་ཚོ་ཨ་ནི་མཐར་འཁྱོལ་བ་ཅིག་བྱེད་དགོས་རེད། ད་ལས་ཀ་ག་རེ་ཡིན་ནའི་ཁས་ལེན་དེ་བྱེད། ཨ་ནི་ལམ་ཁ་ཕྱེད་ཀ་ལ་གཡུག་བཞག་ཡ་བྱོས་ར། ལས་ཀ་དེ་མ་བཟོས་ནས་ཕྱེད་ཀ་བྱས་ནས་གཡུག་བཞག་ཡ་དེ་བྱེད་རྒྱུ་མ་རེད་གསུངས་པ། ད་སྔར་དམ་བཅས་པ་འདི་ཨ་ནི་ཁྱེད་རང་ཚོ་མཐར་ཕྱིན་པ་ཅིག་ད་དྲན་ད་དམ་སོ་སོ་གི་ཁས་ལེན་ག་འདྲས་ཤིག་བྱས་ཡོད་ན་ཁས་ལེན་དེ་ཡང་ཡང་དྲན་པའི་སྒོ་ནས་ལས་ཀ་དེ་མཐར་འཁྱོལ་བ་ཅིག་བྱེད་དགོས་རེད་ཅེས་གསུངས། ད་འདི་བ་དེ་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གི་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་སྨྱོན་པ་ཡིན་ཟེར། ད་ཕྱོགས་བཅུ་ཕྱོགས་བཅུ་ཟེར་དེ་ར། ད་ཕྱོགས་བཞི་དང་མཚམས་བཞི་སྟེང་དང་འོག་བརྩིས་ན་ཕྱོགས་བཅུ་བརྩི་བ་ར། ཕྱོགས་བཅུ་ན་གནས་པའི་ད་ཕྱོགས་བཅུ་གི་ནམ་མཁའི་མཐའ་དང་མཉམ་པའི་ཨ་ནི་འགྲོ་བ་སེམས་ཅན་འདི་གི་དེ་ཨ་ནི་ཉོན་མོངས་ལས་བྲལ་བར་བྱ་ཆེད་དུ། སེམས་ཅན་འདི་གི་དེ་སྡུག་བསྔལ་ལས་བསྐྱབ་པར་ཆེད་དུ། ཉོན་མོངས་ལས་བྲལ་བ་དང་། བྲལ་བ་ད་དམ་བཅས་ཁྱེད་རང་གི་བྱམས་པའི་སྡོམ་པ་ཞུ་དུས་སེམས་ཅན་མ་བྲལ་བ་རྣམས་བྲལ་བར་བྱེད་ཀྱི་ཟེར། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཟེར་དུས་ཙམ་པ་ལ། སེམས་ཅན་ཉོན་མོངས་པའི་སྒྲིབ་པ་ལས་མ་བྲལ་བ་རྣམས་བྲལ་བར་བྱེད་ཀྱི། ཨ་ནི་སེམས་ཅན་ཤེས་བྱའི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཉིས་ཡིན་ན་ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཡིན་ཟེར། ད་མདོར་བསྡུས་ཀྱི་ད་ཁས་ལེན་ཞེ་པོ་ཅིག་བྱས་ནས་དམ་བཅས་གང་ཚེ། དུས་གང་གི་ཚེ། བདག་ཉིད་ཀྱང་ད་སེམས་ཅན་ཉོན་མོངས་ལས་བསྐྱབ་ཀྱི་ཡིན་ཟེར། སོ་སོ་ཉོན་མོངས་ནས་ཐར་མ་ཐུབ་པ་བྱས། ཉོན་མོངས་ཀྱི་ནང་ལ་ལྷག་བསྡད་པ། དེའི་ནང་ནས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་ཅིག་འདི་འདྲའི་གི་རང་གཅེས་འཛིན་གྱི་ད་དྲ་བ་ནང་ལ་ཚུད་ནས་ལྷག་བསྡད་པ་ཡིན་ན། དམ་བཅས་གང་གི་ཚེ་ཟེར་བ། བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བ། ད་སོ་སོ་གི་ཁས་ལེན་ཡག་ཐག་ཆོད་བྱས། སེམས་ཅན་མ་བྲལ་བ་རྣམས་བྲལ་བར་བྱེད་ཀྱི། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཟེར་ནས་ཡག་ཐག་ཆོད་ཅིག་བཤད། ཨ་ནི་སོ་སོ་རང་ཉིད་ཨ་ནི་ཉོན་མོངས་ནང་ལ་ལྷག་བསྡད་པ་ཡིན་ན་ཟེར། བདག་གི་ཚོད་ཀྱང་མི་ཤེས་པས། ད་སོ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 ་གི་སོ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 ་རང་ཚོད་ཟེར། སོ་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 ག་འདྲ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད་ཟེར། ད་སྨྲ་བ་ཇི་ལྟར་སྨྱོན་པ་ཡིན་ཞེས་ཟེར། ད་ཁྱེད་ཚོ་སོ་སོ་གནས་བབ་ག་བ་སླེབས་བསྡད་ཡོད་ད་ག་འདྲ་ཅིག་ཡིན་པ་མ་ཤེས་པའི་གི་མི་ཆགས་བསྡད་ཡོད་རེད། དེ་འདྲའི་མི་དེ་གིས་ཨ་ནི་སེམས་ཅན་མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཟེར་ནས་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ཁས་ལེན་བྱེད་མཁན་མི་དེ་སྨྱོན་པ་རང་རེད་ཟེར། ད་ སེམས་ཅན་ཉོན་མོངས་ནས་བྲལ་གྱི་ཡིན་ལབ། སོ་སོ་ཉོན་མོངས་ནང་ཚུད་བསྡད་པ་ཡིན་ན་ད་སྐད་ཆ་འདི་ག་ལབ་པ་རེད། སོ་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 ངོ་མ་ཤེས་པའི་སྐད་ཆ་ད་སྨྱོན་པ་རང་རེད་ཅེས་གསུངས། ད་མཁྱེན་སོང་། འོ་ད་ང་རང་ཚོ་མཚམས་རེ་འདི་འདྲ་འདྲ་བོ་ཆགས་འགྲོ་འགྲོ་ཅིག་དང་ང་ཚོ་སྨྱོན་པ་འདྲ་བོ་མཁྱེན་སོང་། ང་རང་ཚོའི་སྐུ་མདུན་གྱི་ད་གསུང་ཆོས་འདི་འདྲ་གནང་བའི་སྒང་ལ་ཨ་ནི་ང་ཚོ་མཚམས་རེ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་དུས་ཨ་ནི་མིག་ཆུ་ཁྲུང་ཁྲུང་འདི་འདྲ་བཏང་བྱས། ཁྲུང་ཁྲུང་ཁྲུང་ཞིག་བཏང་བྱས་ཨ་ནི་སྡོམ་པ་ཞུས་བྱས་ཨ་ནི་དེ་རིང་ནས་བཟུང་ནས་ཡག་པོ་བྱེད་ཀྱི་ཡིན་ཟེར་ཏེ་ཡག་པོ་ད་རེད་ད། ཡིན་ན་མཚམས་རེ་ང་ཚོ་འདི་ཨ་ནི་སྐུ་མདུན་གྱི་གསུང་ཆོས་འདི་ཞུས་ཚར་བའི་རྗེས་ལ་ཡང་ད་འདི་མུ་མཐུད་ནས་མ་རྒྱུན་སྐྱོང་མ་ཡོང་བ་བྱས། ག་རོ་ག་རོ་ག་རོ་ཟེར་ནས་ཡལ་འགྲོ་ཡ་བྱས། སྤྱིར་བཏང་ནི་ང་རང་ཚོ་ཨ་ནི་བཀའ་གདམས་པའི་བླ་མ་ཚོས་གསུངས་པ་ནང་བཞིན་རེད། ག་ཟེར་བ་རེད། དགེ་བའི་ཕྱོགས་ལ་འགྲོ་དུས་བོང་གུ་ལ་ལ་དེད་པ་ནང་བཞིན། མར་སྡུག་པའི་ཕྱོགས་ལ་འགྲོ་ཡ་དེ་རྦབ་རྡོ་ཐུར་ལ་འགྲིལ་བ་ནང་བཞིན་རེད་ཅེས་གསུངས་ར། ང་ཚོ་སྡུག་པའི་ཕྱོགས་ལ་འགྲོ་ཡ་ལ་དཀའ་ལས་ཅི་ཡོད་མ་རེད་ད། ད་དུང་འགྲོ་ན་འཇོན་པོ་ཡིན་དྲན་གི་ད། འཇོན་པོ་ཡིན་ད། ང་ཞེ་པོ་ག་ཅིག་དཔེ་ད་སྤྱང་པོ་ཡིན། ང་མི་ཚད་ལྡན་ཞེ་པོ་ཅིག་རེད་ཤག་ང་རྣམ་དཔྱོད་ཡོད་མཁན་ཞེ་པོ་ཅིག་རེད་ཤག་ང་དཔེ་དེ་ཞེ་པོ་ག་རེད་ཟེར་དེ་འདྲའི་དྲན་མཁན་དེ་འདྲའི་ཡོང་གི་ཡོད་ད། སོ་སོའི་ཉོན་མོངས་ཕྱོགས་ལ་འགྲོ། ད་དུང་ངས་སོ་སོ་འཇོན་བསྡད་ཡོད་བསམ་པའི་བསམ་བློ་འཁོར་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་ངོས་ནས་གང་ཐུབ་ཅི་ཐུབ་བྱས་ནས་ད། ག་ལ་བ་རེད། སྤང་མ་ཐུབ་ན་ཡང་ཉོན་མོངས་སྤང་མ་ཐུབ་ན་ཡང་ཉོན་མོངས་ཀྱི་ཕྱོགས་ལ་གང་ཐུབ་ཅི་ཐུབ་བྱས་ནས་མ་འགྲོ་དགོས། མ་འགྲོ་ཡས་ཀྱི་ཐབས་ཤེས་བྱས། འོ་ད་གང་ལྟར་སྔོན་མ་ང་ཚོའི་རྒན་གྱིས་ག་དུས་ཡིན་ནས་གསུང་གི་ཡོད། རྒན་རིན་པོ་ཆེས་ག་དུས་ཡིན་ནས་གསུང་གི་རེད། ཉོན་མོངས་ལ་ཡང་མིག་ལོག་ཅིག་ལྟ་ཡས་བྱུང་ན་ཡང་ཨ་ནི་དེ་རིང་གི་མི་ལུས་བཟང་པོ་ཐོབ་བཞག་རྒྱུ་དེ་དོན་དང་ལྡན་པ་ཞིག་བྱུང་གི་རེད་ཅེས་འོ་དེ་འདྲ་གསུང་གི་རེད། ད་བྱས་ཙང་དངོས་གནས་དྲང་གནས་ཉོན་མོངས་ལ་མིག་ལོག་ཅིག་ལྟ་རྒྱུ་བྱུང་ན་བྱས་ན་གདོང་རྒྱག་ཞུ་རྒྱུ་བྱུང་ན་ད་དངོས་གནས་དྲང་གནས་མི་ལུས་འདི་ཚད་དང་ལྡན་པ་ཅིག་ཡོང་ཡ་ཅིག་ཆགས་ཀྱི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་གཙོ་བོ་གསུང་གི་ཡོད་པ་ཡིན་ཙང་ཨ་ནི་རང་གཅེས་འཛིན་ཉོན་མོངས་ཀྱི་བསམ་བློ་གི་ནང་སྡུག་ཤོས་གཅིག་འདི་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་བར་ཆད་བྱེད་མཁན་འདི་རང་གཅེས་འཛིན་གྱི་བསམ་བློ་དེ་རེད་ད། དབྱིན་ཇི་གི་ཚིག་ལ་ཞུས་ན་self cherishing ཟེར་ཏེ་ཡང་ན་self center ཟེར་ཏེ་ར། སོ་སོ་གི་སོ་སོ་གཅིག་པོ་ད་གལ་ཆེན་པོ་བརྩི་ཡ། སྤྱིར་བཏང་ནས་སོ་སོ་གལ་ཆེན་པོ་མ་བརྩི་ཟེར་གོ་མ་རེད་ད། དཔེ་སོ་སོ་གལ་ཆེན་པོ་ཞིག་བརྩིས་ནས་མི་གཞན་དག་ལ་ཡ་ཨ་ནི་བརྡབ་གསིག་བཏང་ཡ་བྱོས་ར། སོ་སོ་གཙོ་བོ་བརྩིས་ནས་ཨ་ནི་གཞན་ཡལ་བར་དོར་བ་ཟེར་ཏེ་རང་གཅེས་པར་འཛིན་པ་གཞན་ཡལ་བར་དོར་བ་ཟེར། སྤྱིར་བཏང་ནས་སོ་སོ་གཟུགས་པོ་བདག་པོ་རྒྱག་ཡ་དང་སོ་སོ་གལ་ཆེན་པོ་བརྩི་ཡ་དེ་རེད། ཡིན་དགོས་ཏེ་ང་རང་ཚོ་གལ་ཆེན་པོ་བརྩི་སྟངས་དེ་ཨ་ནི་སོ་སོ་གལ་ཆེན་པོ་བརྩི་ཆེ་ཐག་ར་ཆོད་ནས་གཞན་ལ་ཡ་གནོད་ཡ་གི། སོ་སོ་ཡག་པོ་བྱུང་ན་ད་གཞན་ག་རེ་བྱེད་ན་བྱེད། གཞན་ལ་གནོད་ན་གནོད་ཟེར་ཡ་ཆོག་ར། འོ་ད་དེ་འདྲའི་ཟེར་དེ་ཨ་ནི་རང་གཅེས་འཛིན་ཟེར་ལེན་དགོས་རེད། བྱས་ཙང་ད་དེ་ཚོ་ང་ཚོས་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་སོང་། འོ་ད་འདི་རེད། ད་འདི་ནས་འདིར་ད་འདི་ནས་བ་དེ་ཟེར་ཡ། ད་ང་ཚོ་ཉོན་མོངས་མེད་པ་བཟོ་བ་ལ་ཨ་ནི་བརྩོན་འགྲུས་བསྟེན་དགོས་རེད། འབད་བརྩོན་བྱེད་དགོས་རེད་ཅེས་གསུངས། ད་དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ་ཟེར། ད་དེ་ལྟས་ཀྱི་ཨ་ནི་ཉོན་མོངས་འདི་མེད་པར་བཟོ་བ་ལ་གཞོམ་པ་ལ་ཟེར། ད་དེ་ལྟས་ཉོན་མོངས་གཞོམ་པ་ལ་ཟེར། གཞོམ་ཟེར་དེ་ག་རེ། མེད་པར་བཟོ་བ་ལ། ཁྱེད་རང་ཚོ་ངའི་སྐད་གོ་གི་འདུག་ཨ། སློབ་ཕྲུག་ཚོ་ངའི་སྐད་གོ་གི་འདུག་ཨ། འདུག་གོ་གི་འདུག་འོ་ཡ་ད་འགྲིག་ཤག་ད་ཡག་པོ་འགྲིག་ཤག་བྱས་ཙང་དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ད་ཉོན་མོངས་མེད་པ་བཟོས་པ་ལ་ང་ཚོ་དུས་ནམ་ཡང་ཕྱིར་འཐེན་རྒྱག་རྒྱུ་ཡོད་མ་རེད་ཟེར། ད་དམག་རྒྱག་ག་འགྲོ་དུས་ཕ་རོལ་པོ་དགྲ་དེ་མ་བསད་བར་དུ་སོ་སོ་ཕྱིར་འཐེན་རྒྱག་གི་མི་འདུག་འོ་འདི་ནང་བཞིན་བྱས་ནས་སེམས་ཤུགས་འདི་འདྲའི་འདྲ་བོ་ཞིག་དགོས་རེད་ཟེར། ད་ཉོན་མོངས་མེད་པ་བཟོ་བ་ལ་ཐང་ཆད་ནས་སེམས་ཀྱི་ཐང་ཆད་དེ་ལུས་ཀྱི་རྦད་དེ་ལེ་ལོ་བྱས་ནས་བསྡད་རྒྱུ་ཡོད་མ་རེད་ཟེར། ད་འོ་སོ་ལུས་ཀྱི་ལེ་ལོ་བྱས་ཏེ་སེམས་ཀྱི་ཐང་ཆད་ནས་བསྡད་བྱེད་རྒྱུ་མ་རེད། ཕྱིར་མི་ལྡོག་པ་བྱ་དགོས་རེད་ད། ཉོན་མོངས་མེད་པ་མ་བཟོས་བར་དུ་ལ་ཚུར་ནམ་ཡང་ལྡོག་གི་མེད་ཟེར་བརྗོད་ར། འོ་ད་འདི་འདྲ་ཞིག་དགོས་རེད། འདི་ལ་བདག་གིས་ཞེན་བྱ་ཞིང་། ད་འདི་ལ་ཟེར་འདི་འདྲ་འདི་ཉོན་མོངས་འདི་ལ་ཟེར་བ་ད། ཉོན་མོངས་འདི་ལ་བདག་ཁྱོད་རང་གིས་ཞེན་དགོས་ཀྱི་རེད་ད། ཉོན་མོངས་འདི་གིས་ང་ལ་ད་ལྟ་བར་དུ་གནོད་འདི་འདྲ་ཞིག་བསྐྱལ་སོང་། སྐྱེ་བ་ཐོག་མ་མེད་པ་ནས་ང་ལ་གནོད་འདི་འདྲ་ཞིག་བསྐྱལ་ཤག་ཚེ་འདི་ལ་ཡིན་ན་ཡང་ཁོས་ང་ལ་གནོད་འདི་འདྲ་ཞིག་བསྐྱལ་འདུག་ད་ཡིན་ན་ངས་ཁོ་མེད་པ་མ་བཟོས་བར་དུ་ལ། ཁོས་ང་ལ་གནོད་འདི་འདྲ་ཞིག་བསྐྱལ་ནས་ཁོ་ལ་ཡ་ ཨ་ནི་ཞེན་དགོས་རེད། ད་ཞེན་དགོས་ཟེར་ན། འཁོན་འཛིན་བཅང་དགོས་རེད། འཁོན་དུ་བཟུང་ནས་གཡུལ་སྤྲད་དེ་བྲིས་འདུག་འཁོན་དུ་བཟུང་ནས་གཡུལ་སྤྲད་དེ། ཉོན་མོངས་ལ་ཡ་འཁོན་འཛིན་བྱེད་དགོས་རེད་གསུངས། ད་དོན་དག་རྡོག་རྡོག་འདྲ་བོ་བྱས། ང་རང་ཚོ་ནམ་རྒྱུན་ཕྱི་ལོགས་ཀྱི་དགྲ་ལ་ཡ་འཁོན་འཛིན་བྱས་ནས་ང་ཚོ་དཔེ་བསྡད་ཀྱི་འདུག་ཨ། དེ་ནང་བཞིན་ཉོན་མོངས་ལ་ཡ་འཁོན་འཛིན་བྱེད་དགོས་རེད། འཁོན་དུ་བཟུང་ནས་གཡུལ་སྤྲད་དེ། གཡུལ་སྤྲད་ཟེར་ན་ག་རེ། ཉོན་མོངས་འདི་ས་ཆ་འདི་ནས་དམག་རྒྱབ་ས་འདི་ནས་ས་ཆ་འདི་ནས་ཕུད་དགོས་རེད་ཟེར་གོ་ར། ང་ཚོ་མཐར་སྐྲོད་བྱེད་པ་ཕུད་པ་ཟེར་དེ་ར། འོ་དེ་གཡུལ་ལས་སྤྲད་པ་ཟེར། ད་ང་ཚོ་དམག་རྒྱབ་ས་འདི་ནས་རྒྱལ་ཁ་ཐོབ་པ་ཕྱིན་ཁོ་མེད་པ་བཟོ་བ་ཕུད་དགོས་རེད་ཟེར། ད་འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་གསུངས། ད་འདི་ག་རེ་གསུང་གི་ཡོད་རེད་ལབ་ན་ར། ད་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་གིས་ཉོན་མོངས་མེད་པ་བཟོ་དགོས་རེད་ལབ་ནས་གསུང་གི་འདུག་ཨ། ཕྱོགས་གཅིག་ལ་ར། ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་རེ་གསུང་གི་ཡོད་རེད། ཉོན་མོངས་མེད་པ་བཟོ་དགོས་རེད་གསུང་གི་འདུག་ཡང་ཕྱོགས་གཞན་དག་ལ་ཉོན་མོངས་ལ་འཁོན་འཛིན་བྱེད་དགོས་རེད་ལབ་གསུང་གི་འདུག་ཨ། ཉོན་མོངས་ཀྱིས་ང་ལ་གནོད་འདི་འདྲ་འདི་འདྲ་བསྐྱལ་སོང་། ཉོན་མོངས་ཀྱིས་ང་ལ་ཡ་འདི་འདྲ་འདི་འདྲ་བྱས་སོང་ལབ་ནས་འཁོན་འཛིན་བྱས་ནས་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་དགོས་རེད་འདི་འདྲ་གསུང་གི་འདུག་ཉོན་མོངས་ལ་འཁོན་འཛིན་བྱས་པ་ཡིན་ན་འཁོན་འཛིན་ཟེར་ཡ་ཁོ་རང་ཉོན་མོངས་རེད་བ། ཨ་ནི་ཉོན་མོངས་མེད་པ་བཟོ་དགོས་རེད་ཟེར་གྱི་འདུག་ཉོན་མོངས་ལ་འཁོན་འཛིན་བྱེད་དགོས་རེད་ཟེར་གྱི་འདུག་འདི་གཉིས་སྐད་ཆ་གཉིས་འདི་འགལ་འདུ་ཆགས་འདུག་བྱས། ད་འདི་གསུང་བ་རེད། ད་འདི་ལ་ནི་ལན་འདི་སྐྱོན་པ་རེད། ད་མཁྱེན་སོང་། ལན་འདི་ག་རེ་སྐྱོན་པ་རེད་ཟེར་ལབ་ན། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། ནམ་རྒྱུན་ང་རང་ཚོ་མི་གཅིག་གིས་གཅིག་ལ་འཁོན་འཛིན་བྱེད་ཡ་སྦྱོར་བ་དེ་དང་ཉོན་མོངས་ལ་འཁོན་འཛིན་བྱེད་ཡ་གཉིས་དེ་རྦད་ལོགས་ཀ་རེད་ཟེར་ད། རྣམ་པ་དེ་འདྲ་ཉོན་མོངས་པ་ཟེར་དེ། ཉོན་མོངས་ལ་འཁོན་འཛིན་བྱེད་མཁན་གྱི་འཁོན་འཛིན་གྱི་རྣམ་པ་དེ་འདྲ་དེ། ཨ་ནི་རྣམ་པ་དེ་འདྲའི་གི་ད་འཁོན་འཛིན་ཟེར་ན་འདྲ་འདུག་ཉོན་མོངས་དེ་ཉོན་མོངས་ལ་འཁོན་འཛིན་བྱེད་མཁན་གྱི་ཉོན་མོངས་ཟེར་ན་འདྲ་འདུག་འཁོན་འཛིན་ཟེར་ན་འདྲ་འདུག་ཁོང་ཁྲོ་ཟེར་ན་འདྲ་འདུག་དེ་འདྲའི་དེ་ག་རེ་ལབ་ན་ཉོན་མོངས་མ་རེད་ཟེར་ལབ་ད། ནམ་རྒྱུན་ང་ཚོ་མི་གཅིག་གིས་གཅིག་ལ་ཁོང་ཁྲོ་ཟ་ཡ་དེ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ཁོང་ཁྲོ་ཟ་ཡ་དེ་འདི་འདྲའི་གི་དབང་གིས་ཁོང་ཁྲོ་ཟ་གི་ཡོད་རེད། དེའི་ཁོང་ཁྲོ་དེ་ཉོན་མོངས་རེད། ཉོན་མོངས་ཀྱིས་ང་ཚོ་ལ་གནོད་སྐྱེལ་སོང་ཟེར་ནས་ཉོན་མོངས་ལ་འཁོན་འཛིན་བྱས་ནས་ཉོན་མོངས་མཁན་མ་རེད། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་རེད་ད་དེ། ཉོན་མོངས་མ་རེད། ཉོན་མོངས་མེད་པར་བཟོ་མཁན་དེ་རེད་ཟེར་ད། ཨ་འོ་སོ། བྱས་ཙང་ང་རང་ཚོ་ཉོན་མོངས་ལ་འཁོན་འཛིན་བྱས་ནས་སྐྱེ་བ་ཐོག་མ་མེད་པ་ནས་ང་ལ་དེ་འདྲ་ཅིག་གནོད་སྐྱེལ་སོང་། ཚེ་འདི་ལ་ཡིན་ན་ང་ལ་དེ་འདྲ་དེ་འདྲ་ཞིག་གནོད་སྐྱེལ་སོང་། ད་ཉོན་མོངས་ཟེར་ཡ་དེ་ངའི་དགྲ་བོ་དངོས་གནས་དེ་ཡིན་ད་བསམ་ནས་འཁོན་འཛིན་བྱས་ནས་ཉོན་མོངས་མེད་པ་བཟོ་ཡ་གི་བསམ་བློ་དེ་དེ་ལས་ཡོང་གི་ཡོད་རེད། དེ་ཉོན་མོངས་མེད་པ་བཟོ་ཡ་གི་ཉོན་མོངས་འཇོམས་བྱེད་རེད། ཉོན་མོངས་འཇོམས་བྱེད་ཡིན་པ་ཡིན་པ། ད་ཉོན་མོངས་འཇོམས་བྱེད་ཡིན་པ་ཡིན་ཙང་ཨ་ནི་ག་རེ་མ་གཏོགས་སོ་ལབ་ན། དེ་འདྲའི་གི་འཁོན་འཛིན་དེ་ག་རེ་གི་མ་གཏོགས་ལབ་ན་ཉོན་མོངས་ཀྱི་ཁོངས་ལ་བཏང་གི་མ་རེད་ད། དེ་ཉོན་མོངས་མ་རེད་ད། ཨའོ་ས། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཁ་ས་ཉོན་མོངས་ཀྱི་འཇོམས་བྱེད་རེད་མ་གཏོགས་དེ་ཉོན་མོངས་ཀྱི་ཕྱོགས་ནང་ལ་མ་ཁོངས་ནང་བཏང་གི་མ་རེད། དེ་ཉོན་མོངས་མ་རེད་ཟེར་ད། གལ་སོ། འོ་ད་ཁོའི་གི་དྲི་བ་དེ་དྲི་བ་མཁྲེགས་པོ་རེད་འདུག་དྲི་བ་དེ་ནག་པོ་རེད་བཏང་གི་འདུག་ལན་འདི་ལ་ཡ་ལན་འདི་ནག་པོ་རེད་སྐྱོན་གི་འདུག་དོན་དག་རྡོག་རྡོག་ར་འཕྲོད་སོང་། ངས་ལབ་ཡ་སྐད་ཆ་འདི་ར་འཕྲོད་སོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་གིས་ཉོན་མོངས་མེད་པ་བཟོ་ལ། འཕྲོད་སོང་ཨ། རྒྱལ་སྲས་ཉོན་མོངས་མེད་པ་བཟོ་དགོས་རེད་ཅེས་གསུང་གི་འདུག་ཡང་ཉོན་མོངས་ལ་འཁོན་འཛིན་བྱེད་དགོས་རེད་གསུང་གི་འདུག་འཁོན་འཛིན་ཟེར་ན་ཉོན་མོངས་རེད་བ། ཨ་ནི་ཁྱེད་རང་ཉོན་མོངས་མེད་པ་བཟོ་དགོས་རེད་ཟེར་ཡ་དང་འཁོན་འཛིན་ཉོན་མོངས་ལ་འཁོན་འཛིན་བྱེད་དགོས་རེད་ཟེར་ཡ་གཉིས་དེ་ཨ་ནི་སྐད་ཆ་འདྲ་མ་སོང་ནས་ཏག་ཏག་ཁོ་རང་ལྡོག་ཕྱོགས་ཆགས་འདུག་བསྡད་ཀྱི་མི་འདུག་ལབ། འདི་ལ་ལན་ག་རེ་བསྐྱོན་པ་རེད། ནམ་རྒྱུན་ང་ཚོ་འཁོན་འཛིན། ཁོང་ཁྲོ་གིས་ཀུན་ནས་བསླངས་ནས་འཁོན་འཛིན་ཞིག་སླེབས་ཡོད་རེད། དེ་སྡུག་ཅག་རེད། ཉོན་མོངས་ཀྱིས་ང་ལ་གནོད་སྐྱེལ་སོང་བསམ་པའི་བསམ་བློ་དེ་བཏང་ནས་ཉོན་མོངས་ལ་ཨ་ནི་འཁོན་འཛིན་བྱེད་ཀྱི་འཁོན་འཛིན་དེ་རྦད་ལོགས་ཀ་རེད། བྱས་ཙང་འདི་གཉིས་བར་དབྱེ་བ་ཕྱེ་བ་རེད། བྱས་ཙང་ང་ཚོ་འདི་ཚོ་དབྱེ་བ་ཕྱེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་མི་མང་པོ་ཅིག་གིས་ཅ་ལག་ཅིག་སོ་སོས་བདག་པོ་རྒྱབ་པ་ལ་རྒྱབ་པ་དང་བདག་འཛིན་ཟེར་ཡ་དེ་རྦད་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་སོ་སོའི་ཅ་ལག་སོ་སོས་བདག་པོ་རྒྱབ་པ་ལ་བདག་འཛིན་གང་ཡང་མ་རེད། དེ་མི་གཞན་དག་གི་ཅ་ལག་ནི་གང་ཡང་མ་རེད། སོ་སོའི་ཅ་ལག་སོ་སོས་བདག་པོ་རྒྱབ་པ། མི་ལ་རྒྱུ་ལ་བདག་པོ་དགོས་ཟེར་དེ་འདི་དགོས་རེད་བ། དེ་ལ་བདག་འཛིན་གང་ཡང་ལབ་གི་མ་རེད། རང་གཅེས་འཛིན་གང་ཡང་ལབ་གི་མ་རེད། ཁ་ཤས་འདི་ལ་རང་གཅེས་འཛིན་རེད། ཨིན་ཇིའི་ཚིག་ལ་self-centered རེད་ཟེར་དེ་འདྲ་སྐད་ཆ་ཞིག་འདུག་དེ་འདྲ་མ་རེད། སོ་སོའི་ཅ་ལག་སོ་སོས་རྒྱག་དགོས་བདག་པོ་རྒྱག་སྟངས་རེད། སོ་སོ་ག་ཅིག་རེད་བྱེད་དགོས་པ་རེད་བ། ཡིན་ནའང་ང་རང་ཚོས་ངས་ཁ་སང་སྔོན་མ་ཁྱེད་རང་ཚོ་ལ་ཞུས་ཞུས་ཡིན་དྲན་སོང་། དཔེར་ན་ཁྱེད་རང་གིས་ཨ་ནི་འདི་བ་ཅིག་ལ་གཞས་འདྲ་བཏང་བསྡད་ཡོད་ན། ཨ་ནི་ཁྱེད་རང་གཞས་སྐད་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡོད་ན། ཨ་ནི་ཁྱེད་རང་ལ་སྐྱིད་པོ་ད་ཡོད་ཀྱི་རེད་དེ། ཡིན་ནའི་ཁྱེད་རང་ཕར་ཕྱོགས་ཤ་རོགས་ཡིན་ན་ཤ་རོགས་ལབ་པ་རེད། ད་ཁང་པ་གཅིག་ནང་བསྡད་མཁན་གྱི་ད་རུམ་མེཊ་ཟེར་བ་ར། ཨིན་ཇིའི་ཚིག་ལ་རུམ་མེཊ་ཡིན་ན་འདྲ་འདུག་ཡང་མིན་ན་ཁྱིམ་མཚེས། འོ་ས་ནེ་བར་ཟེར་བ། འོ་ད་ཁོ་རང་ཚོ་ལ་ཡང་གནོད་སྐྱེལ་གྱི་ཡོད་པ་ན། ཁོ་ཚོ་སློབ་སྦྱོང་གནང་བསྡད་པ་འདྲ་བོ་ཞིག་གནོད་སྐྱེལ་གྱི་ཡོད་པ་ཡིན་ན། ཨ་ནི་ད་ཁྱེད་རང་གི་ངོས་ནས་ ཡང་མིན་ན་གཞས་དེ་སྐད་ཆུང་རུ་བཏང་། ཡང་མིན་ན་སོ་སོ་གི་བེད་ཁོ་ར་ཡང་མིན་ན་མ་གསལ་གི་ཡིན་ན་འདྲ་འདུག་སྐད་ཆུང་ལ་སོ་སོ་གོ་ཚོད་བྱས་ནས་བྱས་པ་ཡིན་ན། ཨ་ནི་ད་དེ་གཞན་གཅེས་འཛིན་གྱི་སྐད་ཆ་དེ་རེད། དེ་འདྲས་མེད་པ་བྱས། འོ་ད་ཁྱེད་རང་ངས་སློབ་སྦྱོང་མ་བྱས་ལབ་གི་མེད། ང་རང་སྐྱིད་པོ་བཏང་གི་ཡོད། ཁྱེད་རང་སློབ་སྦྱོང་བྱས་ལབ་ནས་ཕ་རོལ་པོ་དེ་ལ་གནོད་ཀྱི་ཡོད་མེད་ལ་མ་ལྟོས་པ་བྱས། ཨ་ནི་འདི་འདྲ་བྱས་ནས་བྱས་པ་ཡིན་ན་ད་རང་གཅེས་པར་འཛིན་གཞན་ཡལ་བར་དོར་ཟེར། ད་རང་གཅེས་འཛིན་ཟེར་ལེགས་པར་ད་མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་ཅིག་ཆགས་ཏེ་གཞན་སོ་སོའི་མོ་བེལ་རེད། ཁ་པར་འདི་སོ་སོའི་བདག་པོ་རྒྱག་པ་ལ་ག་རེ་རང་གཅེས་འཛིན་དེ་རང་གཅེས་འཛིན་སྐྱེ་མ་དེ་རྒྱག་དགོས་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། འོ་ད་འདི་རེད། སོ་སོའི་ཅ་ལག་སོ་སོའི་བདག་པོ་རྒྱག་ལ་མི་དེ་རང་གཅེས་འཛིན་ཞུ་བ་བདག་འཛིན་ཞུ་བ་རེད་ཟེར་དབྱེ་བ་ཕྱེ། ང་རང་ཚོ་ནམ་རྒྱུན་ཡིན་ན་ཡང་དབྱེ་བ་ཕྱེ་དགོས་ཡ་མང་པོ་ཡོད་རེད། སྤྱིར་བཏང་ནས་འདོད་པ་ལ་འདོད་ཆགས་ཡིན་མཁན་དང་མ་ཡིན་མཁན་མང་པོ་འདུག་བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་ཀྱི་ཡོད་རེད། ང་རང་ཚོ་སློབ་གྲྭ་ཕྲུ་གུ་ཡིན་ན་ང་མ་འོངས་པ་ལ་སློབ་གྲྭ་ཐོན་པ་བྱེད་ཀྱི་ཡིན། མ་འོངས་པ་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡིན། ཞུ་འདོད་ཡོད་ཟེར་འདོད་པ་ཡོད་རེད་བ། ང་མ་འོངས་པ་ལ་དགེ་རྒན་བཟང་པོ་དེ་འདྲ་བྱེད་འདོད་ཡོད། ང་སྨན་པ་བཟང་པོ་དེ་བྱེད་འདོད་ཡོད། ང་མ་འོངས་པ་ལ་གཅིག་བྱེད་ཀྱི་ཡོད། བྱེད་ཡ་གི་འདོད་པ་ཡོད་ཟེར་འདོད་པ་དེ་དགོས་ར། འདི་མེད་ན་འགྲིག་གི་མ་རེད། ང་རང་ཚོ་མི་ཚེ་ནང་དམིགས་ཡུལ་དགོས་རེད། འདོད་པ་དགོས་རེད། འདི་ལ་འདོད་ཆགས་ཟེར་གི་མ་རེད། འདོད་པ་དང་འདོད་པ་འདི་ལ་འདོད་ཆགས་ཡིན་མཁན་དང་མ་ཡིན་མཁན་ཆགས་ཀྱི་ཡོད། དེ་ཚོ་ང་ཚོ་དབྱེ་བ་ཕྱེ་དགོས་ར། ད་ག་ནང་བཞིན་ད་ལྟ་སྐབས་སུ་བབ་པ་བཤད་བསྡད་ཡ་གི་འཁོན་འཛིན་འདི་ལ་འཁོན་འཛིན་དང་ང་རྒྱལ་ལས་དེ་འདྲ་ཡོང་གི་འདུག་ང་རྒྱལ་ང་ག་རེ་ང་ཚོ་ནམ་རྒྱུན་ག་ཟེར་བ་རེད། ནམ་རྒྱུན་ཕལ་སྐད་ནང་ལ་བཤད་ཀྱི་ཡོད། ནམ་རྒྱུན་བོད་པའི་གི་ག་ལ་རེད། ནམ་རྒྱུན་བོད་པའི་བཤད་རྒྱུན་ནང་ལ་ཡོད་རེད། ཨ་ནི་ག་ཟེར་མི་1000་གི་ཨ་ནི་གྲལ་མགོ་ལ་མ་སླེབས་ན་100་ཡི་གྲལ་གཞུག་ལ་བསྡད་ཀྱི་མེད་ཟེར་ནས་དཔེ་འདི་འདྲའི་གི་སེམས་ཤུགས་དེ་དགོས་རེད་ཟེར། ང་རྒྱལ་ཅིག་དགོས་རེད་ཟེར། སྤོབས་པ་ཟེར་ཅིག་དགོས་རེད་ཟེར་གོ་ར། འདི་དགོས་རེད་ད། ང་རྒྱལ་དགོས་ཀྱི་ཡོད་རེད་དེ་འདྲས། ཡང་ང་རྒྱལ་སྡུག་པ་ཅིག་ཡོད་རེད། ཉོན་མོངས་ཀྱི་ཕྱོགས་ལ་དེ་ང་རྒྱལ་ཅིག་ད་སོ་སོ་ག་གེ་མི་བྱེད་བྱས་སོ་སོའི་སྒང་ལ་མི་གཅིག་འགྲོ་ན་ད་མི་དེ་མེད་པ་བཟོ་གི་བསད་ཀྱི་ཡིན། ཡང་མིན་ན་མི་དེ་གཏོར་བཤིག་བཏང་གི་ཡིན་ཟེར་དེ་འདྲས་ཀྱི་ང་རྒྱལ་དེ་ང་རྒྱལ་སྡུག་ཅག་རེད་ད། མཁྱེན་སོང་། ང་རྒྱལ་སྡུག་ཅག་རེད། སོ་སོས་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོའི་སྒང་ལ་མི་གཅིག་འགྲོ་ན་དེ་ལ་ཕྲག་དོག་བྱེད་ཀྱི་ཡོད་རེད། ང་རྒྱལ་བྱེད་ཀྱི་ཡོད། ད་དེ་ཡག་པོ་མ་རེད་པ། མཁྱེན་སོང་། འགྲོ་མ་བཅུག་པ་བཟོ་འདྲ་བྱེད་ཡ་འདྲ། འོ་དེ་འདྲས་ཡོང་གི་འདུག་དངོས་གནས་དྲང་གནས་ཕོ་ཁྱོ་ག་ཡིན་ན་འགྲན་རྩོད་བྱེད་ད་ར། འགྲན་རྩོད་བྱས་ནས་དངོས་གནས་དྲང་གནས་དཀའ་ལས་རྒྱབ་བྱེད་ད། དཀའ་ལས་རྒྱབ་ནས་བྱས་ནས་ཤོར་བ་ཡིན་ན་ཕ་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མ་རེད། སོ་སོ་ངོས་ཐབས་ཤེས་བྱས་ར། ཁོ་ལ་འདི་ཅང་དངོས་གནས་དྲང་གནས་དཀའ་ལས་རྒྱག་ཡིན་འགྲིག་སོང་བསམ་ས་འདྲ་ཞིག་ད་འདི་སོ་སོའི་སེམས་ནང་ལ་སྤོབས་པ་བྱེད་ཀྱི་རེད་མ་གཏོགས་མི་གཞན་དག་དེ་ལ་ཡ་འཁོན་འཛིན་བྱེད་ཡ་ད་དེ་འདྲ་གང་ཡོང་གི་མ་རེད། དཀའ་ལས་དྲང་པོ་དྲང་བཞག་རྒྱག་མཁན་མི་ཅིག་ཡིན་ན་ད་གང་ཡོང་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ང་རང་ཚོ་དཀའ་ལས་དྲང་པོ་མ་རྒྱག་མཁན་མི་ཅིག་ཡོད་རེད་ད། འདོད་འདོད་བ་ད་ཆེན་པོ་རྒྱུ་བོར་ད་ལས་ཀ་ཅིག་ག་རེ་ཡིན་ན་ཆེན་པོ་ཆགས་ཡ་ད་མིང་ཆེན་པོ་ཆགས་ཡ་འདོད་པ་ཡོད། དཀའ་ལས་རྒྱག་གི་མེད་ཟེར་གི་དེ་རེད་ད། ཨ་ནི་སོ་སོའི་སྒང་ལ་མི་ཅིག་ཤོར་སོང་ན་ཨ་ནི་ལམ་སང་ཕྲག་དོག་བྱེད་ཡ་དང་ཨ་ནི་འགྲན་སེམས་བྱེད་ཡ་དང་འོ་ད་དེ་འདྲའི་མང་པོ་ཅིག་ཡོང་བསྡད་འདུག་ང་རང་ཚོ་སྤྱི་ཚོགས་ནང་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོ་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་དེ་འདྲའི་ཡོང་མ་སྲིད་པ་མ་རེད། བྱས་ཙང་ཁྱེད་རང་ཚོ་ད་ལྟ་ནས་དེ་ཚོ་དབྱེ་འབྱེད་གནང་ཤེས་པ་བྱེད་དགོས། གལ་ཆེན་པོ་རེད། བྱས་ང་རང་ཚོ་མི་ཚེ་ནང་ལོགས་ལ་འདི་ཚོ་གྲས་དེ་མང་པོ་ཅིག་ང་ཚོ་དབྱེ་འབྱེད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཁྱེན་སོང་། ང་ཚོ་ལ་དགོས་ཡའི་རིགས་ཅིག་དང་མི་དགོས་ཡའི་རིགས་ཅིག་མང་པོ་ཅིག་ཡོད་རེད། ང་ཚོ་ཞིང་ཁ་ནང་ལོགས་ལ་ག་ལབ་དགོས་རེད། སྔོ་ཚལ་ནང་ལོགས་ལ་འདུག་ལྟ་ན་འདི་དུག་རིགས་རེད། འདི་ང་ཚོ་གཟུགས་པོ་ལ་ཕན་པ་རེད། འདི་ང་ཚོ་གཟུགས་པོ་ལ་གནོད་པ་རེད་ཟེར་ནས་ང་ཚོ་དབྱེ་འབྱེད་བྱེད་དགོས་རེད། ཁ་ལག་ཟ་བའི་སྒང་ལ་ཨེམ་ཆི་དེ་ཚོ་འདི་མ་ཟ་འདི་ཟ་ཟེར་དབྱེ་འབྱེད་བྱེད་ཀྱི་ཡོད་རེད། བྱས་ཙང་ཟ་ཡའི་རིགས་ལ་སོ་སོ་ལ་གནོད་པ་དང་མ་གནོད་པ་མང་པོ་ཡོང་གི་འདུག་དེ་ནང་བཞིན་སེམས་འདི་ལ་ཡང་སོ་སོ་ལ་གནོད་མཁན་གྱི་སེམས་ཅིག་དང་སོ་སོ་ལ་ཕན་ཐོགས་མཁན་གྱི་སེམས་ཅིག་གཉིས་ཡོད། ད་དེ་ང་ཚོ་དབྱེ་འབྱེད་བྱས་ནས་གནོད་མཁན་རིགས་ཚང་མ་ཕར་སྤང་དགོས། ཕན་མཁན་རིགས་ཚང་མ་ཚུར་བླང་དགོས་པ་ད། ཁྱེད་ཚོ་འོ་ད་འདུག་བྱས་ནས་དབྱེ་འབྱེད་བྱས་ནས་ང་ཚོ་འགྲོ་དགོས་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་ཞིག་རེད་ད། ཡ། འོ་འདིར། ད་འདི་འདྲ་བྱས་ཙང་རྣམ་པ་དེ་འདྲ་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་འདི་གོ་བརྡ་འཕྲོད་ཡོད་པའི་རེ་བ་ཡོད་ད། ད་བདག་ནི་བསད་དེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར་གསུངས། ད་འདི་དངོས་གནས་དྲང་གནས་གནད་འགག་ཚ་བོ་རེད། ང་ཨ་ནི་མེ་སྲེག་བཏང་བ་ཡིན་ན་ཟེར། བསྲེགས་པ་ཟེར་ན་ག་རེ། མེ་སྲེག་བཏང་བ་ཡིན་ན། ངའི་མགོ་ལ་གྲི་བཞག་ནས་ང་མར་གཏུབ་ཀྱི་ཡིན་ན་འདྲ་འདུག་ཟེར་བ་ད། བསད་ཀྱི་ཡིན་ན་འདྲ་འདུག་ངེད་ཀྱི་མགོ་བོ་བཅད་ཀྱང་བླ། ངེད་ཀྱི་མགོ་དེ་བཅད་ཀྱི་ཡིན་ན་འགྲིག་གི་རེད་ལབ་ད། སྐད་ཆ་སྡོམ་རྒྱབ་ནས་བཤད་པ་ཡིན་ན་བདག་གི་མགོ་བོ་བཅད་ཀྱང་བླ་ཟེར་དོན་དག་དེ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མ་བྱའོ། སོ་སོ་མགོ་དེ་བཅད་དགོས་བྱུང་ན་ཡང་ང་ཉོན་མོངས་ལ་མགོ་བཏགས་ཞུ་གི་མེད་ལབ་ད། ཉོན་མོངས་པའི་དགྲ་དེ་ལ་ང་ཚོ་མགོ་བཏགས་ཞུ་གི་མེད། འདུད་པར་བྱེད་ཀྱི་མེད་གསུངས། ད་དེ་གནད་འགག་ཆེན་པོ་ཞིག་གསུངས་ད། དེ་ག་འདྲས་རེད་བས་ལབ་ན། དེ་ཡོང་སྟངས་ག་འདྲས་རེད་ལབ་ན་འདིར་ད། དཔེར་ན་ཆ་བཞག་ཡིན་ན། ང་ཚོ་ཉོན་མོངས་ཀྱི་ཨ་ནི་ཕྱོགས་ལ་ཡང་མགོ་བཏགས་ཞུས་ནས་ ཉོན་མོངས་ཀྱིས་ག་རེ་ལབ་པ་ནང་བཞིན་འོ་འོ་འོ་ལབ་ནས་ང་ཚོ་ཚེ་རབས་མང་པོ་ཅིག་ལ་ལག་པ་རྐང་པ་ལ་སོགས་པ་མགོ་མང་པོ་གཏུབ་ཚར། ད་དམྱལ་བ་དེ་འདྲ་ལ་འགྲོ་ནས་མགོ་སྟོང་ཕྲག་དང་ས་ཡ་མང་པོ་གཏུབ་ཚར། ད་དུང་ཡིན་ན་ཡང་ང་ཚོ་ཉོན་མོངས་ལ་མགོ་བཏགས་ཞུས་བསྡད་ན་མ་འོངས་པ་ལ་ཡང་མགོ་མང་པོ་གཏུབ་དགོས་ཡ་དང་ལག་པ་མང་པོ་གཏུབ་དགོས་ཡ་དང་རྐང་པ་མང་པོ་གཏུབ་དགོས་ཡ་གནས་སྟངས་ཆགས་ཀྱི་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ཙང་ད་རེས་ངས་ཉོན་མོངས་ལ་ཁ་གཏད་བཅག་ཡ་གི་ཆེད་དུ་ལ་ཉོན་མོངས་མི་ལུས་དེ་འདྲ་ཐོབ་པའི་སྒང་ལ་སོ་སོ་མགོ་བཅད་དགོས། ཉོན་མོངས་ལ་ཁ་གཏད་བཅག་ཡ་ལ་ཉོན་མོངས་ལ་ཁ་གཏད་བཅག་ཡ་ལ་མགོ་བཅད་དགོས་བྱུང་ན་ཡང་མགོ་བཅད་པ་དེ་བཅད་གོ་ཆོད་པ་རེད། གང་ལྟར་ངས་ཉོན་མོངས་ལ་ཡང་ངས་གང་ལྟར་ཨ་ནི་ག་ཟེར་བ་རེད། མགོ་བཏགས་ཞུ་གི་མེད་ཟེར་བ་ད། ཁྱེད་ཚོ་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར་དོན་དག་འདིར་ད་འདིར། བདག་ནི་བསྲེགས་ཏེ་བསད་གྱུར་ན། ང་མེ་ལ་བརྒྱབ་ནས་བསད་ཀྱི་ཡིན་ན་འདྲ། ད་ལྟ་སོ་སོས་བསད་ཀྱི་ཡིན་ན་སོ་སོའི་མགོ་དེ་བཅད་ནས་བསད་ཀྱི་ཡིན་ན་འགྲིག་གི་རེད་ཟེར། བདག་གི་མགོ་བཅད་ཀྱང་བླ། བླ་ཟེར་ན་ག་རེ་འགྲིག་གི་རེད་ཟེར་བ་འདི་འགྲིག་གི་འདུག་འདི་འགྲིག་གི་འདུག་ཟེར་བ། འདི་མ་སྤྲད་ག་བྱས་ན་ད་རེས་ངའི་མགོ་དེ་མ་བཅད་ག་བྱས་ན་ཉོན་མོངས་ཀྱི་ཕྱོགས་ལ་འགྲོ་བསྡད་ཀྱི་ན་མ་འོངས་པ་ང་ད་རེས་མགོ་གཅིག་བཅད་པ་དེ་གལ་མི་འདུག་ཉོན་མོངས་མེད་པ་བཟོ་ཡ་ལ། མ་འོངས་པ་ལ་ཉོན་མོངས་མཉམ་དུ་འགྲོ་ག་བྱས་ན་ཉོན་མོངས་ཀྱིས་ངའི་མགོ་སྟོང་ཕྲག་མང་པོ་བཅད་ཀྱི་རེད་ཟེར་བ་ད། བྱས་ཙང་མགོ་གཅིག་བཅད་པ་དེ་གལ་ཆེ་གི་རེད་པས། མགོ་སྟོང་ཕྲག་མང་པོ་གཅིག་སྟོང་ཕྲག་མང་པོ་མགོ་བཅད་པ་དེ་ག་རེ་བྱེད་ཀྱི་རེད། ཁྱེད་ཚོ་སྐྱེ་བ་ཐོག་མ་མེད་པ་ནས་མགོ་མང་པོ་བཅད་ཚར་རེད། སྟོང་ཕྲག་མང་པོ་བཅད་ཚར་རེད། ཉོན་མོངས་ཀྱི་འདོད་ཆགས་ཀྱི་དབང་དུ་འགྲོ་ནས་དམྱལ་བ་ལ་འགྲོ་ཚར་རེད། ཁོང་ཁྲོའི་གི་དབང་དུ་འགྲོ་ནས་དམྱལ་བ་ལ་འགྲོ་ཚར་རེད། ང་ཚོ་མང་པོ་བྱས་ནས་དམྱལ་བ་ལ་འགྲོ་ཚར་རེད། ད་ཉོན་མོངས་ཀྱི་ང་ཚོ་མགོ་མང་པོ་གཏུབ་ཚར་རེད། ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས། མ་འོངས་པ་ལ་ཡིན་ན་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས་མགོ་མང་པོ་གཏུབ་དགོས་བྱེད་ཀྱི་རེད་ད། བྱས་ཙང་ད་རིང་ངས་མགོ་གཅིག་དེ་གཏུབ་པ་འདི་ཉོན་མོངས་ལ་ཁ་གཏད་བཅག་ཡའི་ཆེད་དུ་ལ་མགོ་གཅིག་གཏུབ་པ་དེ་གཏུབ་གོ་ཆོད་པ་ཡིན་ཟེར་བ་ད་འགྲིག་པ་ཡིན་ཟེར་དོན་དག་འདིར། བདག་གི་མགོ་བོ་བཅད་ཀྱང་བླ་ཟེར་དེ་འགྲིག་གི་རེད། རྣམ་པ་ཀུན་ཏུ་ཉོན་མོངས་པས། གང་ལྟར་དུས་དང་རྣམ་པ་ཀུན་ཏུ་ནས་ཉོན་མོངས་པའི་ཕྱོགས་ལ་ཡང་ངས་འགྲོ་གི་མེད། ཉོན་མོངས་པའི་དགྲ་ལ་མགོ་བཏགས་ཞུ་གི་མེད་ཟེར་ནས་གསུང་གི་ཡོད། ད་དངོས་གནས་དྲང་གནས་འདིར་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དངོས་གནས་དྲང་གནས་དཔའ་བོ་ཡིན་གསུང་གི་ཡོད། ད་དཔའ་བོ་རེད་རེད། ད་ཉོན་མོངས་ལ་དངོས་གནས་ཁ་གཏད་བཅག་གི་ཡིན་ཟེར་གསུང་གི་ཡོད། ང་རང་ཚོ་ད་དངོས་གནས་ཕྱི་ལོགས་ཀྱི་དགྲ་དེ་མེད་པ་བཟོས། མི་ལ་ནི་ཅིག་ཁང་ད་ག་ལ་བར་ཅིག་རྒྱག་འདྲེ་རྒྱག་ཡ་སོགས་དང་། མི་ཕ་རོལ་པོ་ལ་ཉེས་རྡུང་བཏང་ཡ་དང་། ཁ་ངན་ཚིག་ངན་བཤད་ན་ཨ་ནི་སོ་སོ་ཞེ་པོ་ཅིག་འཇོན་ཡིན་བསམ་ནས་ད་དཔའ་བོ་ཡིན་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་ད། དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དཔའ་བོ་མ་རེད་གསུང་གི་འདུག་དཔའ་བོ་དངོས་གནས་དེ་ག་རེ། ཉོན་མོངས་པའི་དགྲ་ལ་དངོས་གནས་དྲང་གནས་ཁོ་རང་གི་འདི་ན་ཚིག་ནང་བདག་རང་གསུངས་ཡོང་གི་འདུག་བདག་གི་མགོ་བོ་བཅད་ཀྱང་བླ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་ཀྱི་མེད་ཟེར་གསུངས་པ་དང་། ཉོན་མོངས་པའི་དགྲ་ལ་མགོ་བཏགས་རྩ་བ་ཉིད་ནས་ཞུ་གི་མེད་ཅེས་གསུངས་ཀྱི་འདུག་འོ་ད་དེ་འདིར། དཔའ་བོ་ངོ་མ་དེ་དེ་རེད། ཆུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟེན་ནས་དེ་ནི་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ད་ཉོན་མོངས་པའི་དགྲ་བོ་དང་ཨ་ནི་ཕྱི་ལོགས་ཀྱི་དགྲ་བོ་གཉིས་བར་ཁྱད་པར་དེ་གསུངས་ད། ཉོན་མོངས་པའི་དགྲ་བོ་ཟེར་ཡ་དེ་གཅིག་མེད་པ་བཟོས་ན་ཁོ་མེད་པ་བཟོས་ཕྱིན་པ་འདྲ་བོ་ཅིག་རེད་བ་ཟེར། ད་འདི་གསུངས་པ་རེད། ཐ་མའི་དགྲ་བོ་ཟེར་གསུངས་དང་། ཐ་མལ་པའི་དགྲ་བོ་ལབ་ན་ག་རེ། ང་ཚོ་ནམ་རྒྱུན་ཕྱི་ལོགས་ཀྱི་ཁོ་ང་ལ་གནོད་སྐྱེལ་སོང་ཟེར་དགྲ་བརྩི་དེ་ཕྱིའི་དགྲ་བོ་དེ་རེད་ད། ཐ་མའི་དགྲ་བོ་གཡུལ་ནས་ཕྱུང་ན་ནི། ང་ཚོ་དམག་འདྲ་བོ་བརྒྱབ་ནས། དམག་བརྒྱབ་ནས་དམག་གི་རྒྱབ་ས་གི་དགྲ་བོ་དེ་ཨ་ནི་དམག་ཐོབ་སོང་ན་ཁོས་དམག་རྒྱབ་ས་དེ་ནས་ཕུད་ཀྱི་རེད་བ། གང་ག་ཕར་མཐར་སྐྲོད་རེ་བཏང་། དཔེར་ན་ང་ཚོ་རྒྱ་མི་དང་བོད་འདྲ་བོ་དཔེ་འདྲ་བཞག་བྱས་ན་རྒྱ་མི་བོད་ནས་ཕུད་པ་རེད་ཟེར་ཡ་འདྲ་ཅིག་རེད། བྱས་ཙང་ཐ་མའི་དགྲ་བོ་གཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ད་དགྲ་བོ་དེ་ག་རེ་བྱེད་ལ་དམག་རྒྱབ་ས་ནས་ཕུད་སོང་ན་ཁོ་རང་ལུང་པ་ལ་འགྲོ་ནས་ཡུལ་གཞན་དག་དེ་ལ་འགྲོ་ནས་ཟེར་ན་འདྲ་འདུག་ག་བ་ལ་འགྲོ་གི་ཡིན་ན་ཡུལ་གཞན་དག་ཅིག་ལ་ཕྱིན་ནས། ཨ་ནི་ཁོས་ག་རེ་བྱས་ནས་ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟེན་ནས། ས་ཆ་དེ་ལ་ཕྱིན་ནས་ས་ཆ་དེ་བཟུང་ནས་ཡང་བསྐྱར་ཁོས་ག་རེ་ནུས་པ་བསྟེན་གྱི་རེད། ནུས་པ་བསྟེན་ལབ་ན་ག་རེ། ཁ་སང་དམག་བརྒྱབ་ནས་ང་ཤོར་སོང་། ད་དེ་རིང་དམག་ཤུགས་དེ་ཆེར་བཏང་དགོས་འདུག་ཟེར་ནས་ནུས་པ་དེ་ཡར་ཆེར་བཏང་ནས། ཡང་བསྐྱར་ཚུར་སླེབས་ཀྱི་རེད་ཟེར། ད་ཕྱི་ལོགས་ཀྱི་དགྲ་བོ་དེ་ནུས་པ་བསྟེན་ནས་དེ་ནས་ཕྱིར་ལྡོག་གི་ལབ་དང་། ཕྱིར་ལྡོག་གི་ལབ་ན། ད་ལྟ་ཚར་གཅིག་ཕུད་པ་ཡིན་ན་ཡང་བསྐྱར་ཁོ་ཚར་གཉིས་པ་ཁོ་དམག་གི་ནུས་ཤུགས་དེ་ཆེར་བཏང་ནས་སླེབས་ཀྱི་རེད་ཟེར། ད་དམག་གི་ནུས་ཤུགས་དེ་ཆེར་བཏང་ནས་སླེབས་ཀྱི་རེད། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་པའི་དགྲ་དེ་སོ་སོ་ལ་དགྲ་བྱེད་སྟངས་དེ། དགྲ་ཚུལ་ཟེར་ན་དགྲ་བྱེད་སྟངས་དེ་དེ་དང་འདྲ་གི་མ་རེད། ཉོན་མོངས་ལབ་ཡ་དེ་ང་ཚོའི་སེམས་ནང་ལ་ཡོད་བསྡད་རྒྱུ་དེ་ང་རང་ཚོ་གིས་ཕུད་མ་ཐུབ་ནས་ལྷག་པ་རེད་མ་གཏོགས། གཅིག་ཕུད་ན་ཕུད་ཕྱིན་པ་རེད་ད་ཟེར། ད་ཡང་བསྐྱར་ཚུར་སླེབས་ཡ་ཡོད་མ་རེད་ཁོ། ཕྱི་ལོགས་ཀྱི་དགྲ་དེ་ཕར་གཅིག་ཕུད་ན་ཡང་ཁོ་ཤུགས་ཆེར་བཏང་ནས་དམག་ཤུགས་ཆེར་བཏང་ནས་ཚུར་ཡོང་ཡ་གི་གནས་སྟངས་ཅིག་རེད། ཉོན་མོངས་པའི་དགྲ་ཟེར་དེ་དེ་འདྲ་མ་རེད། གཅིག་ཕུད་ན་ཕུད་ཕྱིན་པ་འདྲ་བོ་ཅིག་རེད། ད་ང་རང་ཚོའི་ངོས་ནས་ད་ལྟ་བར་དུ་ལ་འབད་བརྩོན་མ་བྱས་པ་བྱས། ང་རང་ཚོའི་ངོས་ནས་ཤུགས་མ་བརྒྱབ་པ་བྱས། ད་འདུག་བྱས་ནས། ག་རེ་མི་དང་མ་སོང་ནས། ཤུགས་མ་བརྒྱབ་པ་བྱས་ནས་ལྷག་པ་བཟོ་འདྲ་བོ་ཅིག་ འདི་འདྲ་ཅིག་ལྷག་འགྲོ་རེད་མ་གཏོགས་ཤུགས་ཅིག་རྒྱག་གི་ཡིན་ན་ཉོན་མོངས་ཟེར་ཡ་དེ་ཚོ་གཅིག་དཔེར་ན་དཔེ་ཕྱིན་པ་འདྲ་བོ་ཅིག་རེད་ད། བྱས་ཙང་ང་རང་ཚོའི་ངོས་ནས་ད་ག་ཟེར་བ་རེད། འབད་བརྩོན་བྱེད་དགོས་རེད་བྱས་ནས་ད་གསུང་གི་ཡོད་ད། མཁྱེན་སོང་། འོ་འདུག་སེ་རེད། རྒྱུ་མཚན་འདྲ་བོ་དེ་ད། ང་རང་ཚོ་ག་རེ་ཡོད་ལ་གཅིག་ང་ཚོ་ལ་ཡ་སེམས་ཤུགས་སྐྱེ་ཡ་དང་སྤྲོ་སྣང་འདྲ་བོ་ཞིག་སྤྲད་ཀྱི་འདུག་ཨོ་དངོས་གནས་དྲང་གནས་རེད་ཡ། ཉོན་མོངས་དེ་དངོས་གནས་དྲང་གནས་གཅིག་དཔེར་ན་དཔེ་ཕྱིན་པ་རེད་འདུག་ཨ། དངོས་གནས་དྲང་གནས་དགའ་སྣང་ལ་ཨོ། ང་ཚོ་སེམས་ནང་ལོགས་ལ་ཡ་དགའ་སྣང་སླེབས་ཡ་ཅིག་དངོས་གནས་རེད་ཤག་ད་ཤུགས་རྒྱག་དགོས་འདུག་བསམ་པའི་ནི་ཉོན་མོངས་ལ་ཁ་གཏད་བཅག་ཡ་གི་སྤྲོ་སྣང་དེ་སླེབས་ཡ་ཆེད་དུ་གསུངས་ཡོད་ཟེར་ད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། བྱས་ཙང་ང་རང་ཚོ་ཉོན་མོངས་ཟེར་དེ་ཕུད་རྒྱུ་ཡོད་བཞིན་དུ་ལ། མེད་པ་བཟོ་རྒྱུ་ཡོད་བཞིན་དུ་ལ་ཉོན་མོངས་མེད་པ་མ་བཟོས་པ་བྱས། ཉོན་མོངས་ཀྱིས་ང་ཚོ་ལ་ཡ་ཚུར་གནོད་སྐྱེལ་བཅུག་ན་ད་ཐབས་སྐྱོ་བོ་རེད་ད། ཐབས་སྐྱོ་བོ་རེད་ལབ་པ་རེད་ད། ནས་ང་རང་ཡིན་ནས་ད་རེད་ད། བྱས་ཙང་འོ་ད་འདི་འདྲ་འདྲ་བོ་ཅིག་རེད། བཟོ་ཡས་ཀྱི་ཨ་ནི་ནུས་པ་ཡོད་བཞིན་དུ་ལ་མེད་པ་མ་བཟོས་པ་བྱས། ཁོས་ང་ཚོ་ལ་ཕར་དམྱལ་བ་ལ་མར་ཁྲིད་བཅུག་ཨ་ནི་སྡུག་པོ་མང་པོ་མྱོང་བཅུག་དེ་འདྲ་བྱེད་དུས་ན་ཨ་ནི་དོན་དག་མེད་པ་འདྲ་བོ་ཅིག་རེད་མི་འདུག་ད་གང་ལྟར་མ་འགྲིག་པ་བཟོ་འདྲ་བོ་ཅིག་རེད་མི་འདུག་འོ་ད་འདི་འདྲ་འདྲ་བོ་ཆགས་བསྡད། བྱས་ཙང་ང་རང་ཚོའི་རྒྱུད་ལ་ཡ་ཉོན་མོངས་དེ་ཕུད་ཡས་ཀྱི་ནུས་པ་ཡོད་བཞིན་དུ། མེད་པ་བཟོ་ཡས་ཀྱི་ནུས་པ་ཡོད་བཞིན་དུ་མེད་པ་མ་བཟོས་པ་བྱས། ད་དུང་འདིའི་ཚབ་ལ་ཡང་ཉོན་མོངས་ཀྱིས་ང་ཚོར་ཚུར་གནོད་སྐྱེལ་བཅུག་ནས་འདུག་ཕྱིན་བསྡད་པ་ཡིན་ན་དངོས་གནས་དྲང་གནས་འགྲིག་མ་རེད་ཅེས་ད་འདི་གསུང་གི་ཡོད་པ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། འོ་ད་འདི་རེད། ད་འདི་ནས་མར་འདི་གསུང་གོ་ད། ད་བརྩོན་འགྲུས་བསྟེན་ན་སྤང་ཐུབ་རེད་ཟེར་བརྗོད་ར། སྤང་ཐུབ་ཀྱི་ཡོད་པའི་གི་ད་འདི་གསུང་གི་འདུག་འོ་འདིར་ད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་གི་ཡིད་ལས་བདག་གི་ཡིད་ལས། བདག་ཡིད་ལས་ཟེར། བདག་ཡིད་ལས་ཟེར་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཅེས་ཟེར་ད་འདི་གསུངས་ད། བྱས་ཙང་ཉོན་མོངས་ཟེར་དེ་ཨ་ནི་ཉོན་མོངས་མེད་པ་བཟོ་ཡས་ཀྱི་ཤེས་རབ་ཟེར་བ་ད། ཉོན་མོངས་ཟེར་དང་པོ་འདི་ག་རེ། རང་གཅེས་འཛིན་དང་ག་རེ་ཡིན་ན་ཉོན་མོངས་ཚང་མ་འདི་ནང་འདུས་ཡས་བྱས། ཉོན་མོངས་ཤེས་རབ་མིག་གིས་སྤངས་ཟེར། ཉོན་མོངས་ཤེས་རབ་ཟེར་དེ་ག་རེ། ཉོན་མོངས་མེད་པ་བཟོ་མཁན་གྱི་ཤེས་རབ་དེ་ལ་ཉོན་མོངས་ཤེས་རབ་ཟེར་བ། བྱས། ཉོན་མོངས་ཤེས་རབ་ཀྱི་མིག་འདི་གིས་སྤང་གི་རེད། ཉོན་མོངས་པའི་ཤེས་རབ་ཀྱི་མིག་འདི་གིས་ཉོན་མོངས་མེད་པ་བཟོ་གི་རེད། བྱས་ཙང་དཔེར་ན་བདག་འཛིན་འདི་བདག་མེད་རྟོགས་པའི་ཤེས་རབ་ཀྱི་མིག་གིས་མེད་པ་བཟོ་གི་རེད་ཟེར་གསུངས་པ། ད་འདི་རེད་རོ། དངོས་གནས་ཟེར་ན། བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་མཉམ་དུ་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད་བ། བྱམས་པ་དང་ཁོང་ཁྲོ་གཉིས་དེ་མཉམ་དུ་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་གཅིག་ཤུགས་ད་ཆེར་བཏང་བ་ཡིན་ན། གཅིག་དེ་རང་བཞིན་གྱིས་ཤུགས་ཆུང་འགྲོ་གི་རེད། ཨ་ནི་མེད་པ་ཆགས་འགྲོ་གི་རེད། བྱས་ཙང་ང་རང་ཚོ་གི་ད་ལྟ་ང་རང་ཚོ་ཉོན་མོངས་ཀྱི་ལྡོག་ཕྱོགས་དེ་ཨ་ནི་ང་ཚོ་ཤུགས་ཆེར་བཏང་ཡས་ཀྱི་འབད་བརྩོན་རྩ་བ་ཉིད་ནས་མ་བྱས་པ་རེད་མ་གཏོགས། བྱས་ན་ཉོན་མོངས་རང་བྱུང་གིས་ཤུགས་ཆུང་རུ་འགྲོ་ཡས་དེ་ཁོ་ཆོས་ཉིད་རེད། མཁྱེན་སོང་། ཆོས་ཉིད་རེད་ཟེར་ན་ག་རེ། ཁོ་དེ་འགྲོ་སྟངས་འདྲ་བོ་ཅིག་རེད་དེ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ངོས་ནས་ཐབས་ཤེས་མ་བཏང་བ་རེད་མ་གཏོགས། ཐབས་ཤེས་བཏང་ན་ཡོང་ཡས་འདྲ་བོ་ཅིག་རེད། བྱས་ཙང་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ཟེར། བདག་གི་ཡིད། ཉོན་མོངས་ཟེར་བསྡད་ས་ག་པར་བསྡད་ཡོད། ངའི་སེམས་ནང་ལ་བསྡད་ཡོད་རེད་བ། བདག་གི་ཡིད་དེ་ནས་མར་སེལ་ནས་ཨ་ནི་གང་དུ་འགྲོ། དེ་ནས་མར་གཅིག་ཕུད་ཚར་སོང་ན་ཁོ་ག་པ་ལ་འགྲོ་གི་རེད། འགྲོ་ས་ཡོད་མ་རེད། ཕུད་ན་ཕུད་ཕྱིན་པ་རེད་ཟེར་ད། ཉོན་མོངས་ཟེར། གང་དུ་གནས་ནས། དེ་ནས་ཕྱི་ལོགས་ལ་མར་ཅིག་ཐོན། ས་ཆ་གཅིག་ལ་བསྡད་ནས་ཡང་བསྐྱར་ཁོ་ནུས་པ་ཤུགས་ཆེ་རུ་བཏང་ནས་ཚུར་ལ་གནོད་པ་སྐྱེལ་ཡ་ལ་སོགས་པ་འདི་འདྲ་ཡོང་གི་རེད་པས་ཟེར། ཡོང་མ་རེད། གང་དུ་གནས་ནས་བདག་གནོད། བདག་ལ་ཕྱི་ལ་གནོད་པ་བྱེད་བྱ་ཕྱིར་འོང་སྟེ་འོང་ཡ་ཡོད་མ་རེད། བྱས་ཙང་བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ད་ཁྱེད་རང་ང་རང་ཁྱེད་རང་ཟེར་ན་ད་ང་རང་ཚང་མ་ཟེར་གྱི་ཡོད་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། བློ་ཞན་པ། ང་རང་ཚོ་ད་ལྟ་བར་དུ་ལ་བརྩོན་འགྲུས་མ་ལྡན་པ། བློ་དེ་ཞན་པོ་ཆགས་ནས་སོ་སོའི་ངོས་ནས་བློ་དེ་བརྩོན་འགྲུས་མ་ལྡན་པ་བྱས་ལྷག་པ་འདྲ་བོ་ཅིག་རེད་མ་གཏོགས། འདི་བརྩོན་འགྲུས་དེ་མ་ལྡན་པའི་དབང་གིས་ཉོན་མོངས་མེད་པ་བཟོ་རྒྱུ་ཡོད་བཞིན་དུ་ཉོན་མོངས་མེད་པ་མ་བཟོས་པ་བྱས། ད་དུང་ཚུར་ཉོན་མོངས་ཀྱིས་ང་ཚོ་ལ་ཚུར་གནོད་སྐྱེལ་ཡས་ཀྱི་ལས་ཀ་བྱེད་བཅུག་ནས་འདུག་སེ་བསྡད་བསྡད་ཀྱི་འདུག་བྱས་ཙང་བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ད་བརྩོན་འགྲུས་དེ་མེད་པ་ད་ག་རང་གིས་ལྷག་བསྡད་པ་རེད་ཤག་རེད་ཤག་ཟད་ཟེར་དེ་ག་རེ། ད་ག་རང་གིས་ད་གནས་ཚུལ་ད་ག་རང་ལ་ཐུག་བསྡད་ཤག་ད་ག་རང་ལ་ལྷག་བསྡད་ཤག་བྱས་ཙང་ད་བརྩོན་འགྲུས་ཅིག་བསྟེན་གྱི་ཡིན་ན་དངོས་གནས་དྲང་གནས་རེད་ད། ད་ང་རང་ཚོ་ལས་ཀ་ག་རེ་བྱེད་ན་ད་ག་རེད་བ། ད་ང་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་འདྲ་འདུག་དཔེར་ན་ང་ཚོ་སྒྲ་སྙན་བཏང་མཁན་ཅིག་ཡིན་ན་འདྲ་འདུག་རྩེད་མོ་རྩེ་མཁན་ཡིན་ན་འདྲ་འདུག་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་གྲུབ་འབྲས་སྨིན་གྱི་རེད་མ་གཏོགས། བརྩོན་འགྲུས་ཞེ་པོ་ཅིག་བསྟེན་ནས་ཆགས་ཀྱི་རེད་མ་གཏོགས། ད་ཟེར་དཀའ་ལས་བརྒྱབ་མ་དགོས་པ་བྱས་ཨ་ནི་དཀའ་ལས་ཁག་པོ་རེད་བ། རེད་བ། ཡོང་ཡ་ཅིག་དཀའ་ལས་ཁག་པོ་རེད་བ། དཔེར་ན་རྩེད་མོ་རྩེ་མཁན་དེ་ཚོ་ཆ་བཞག་གི་ཡིན་ན། འཛམ་བུ་གླིང་ན་རྩེད་མོ་རྩེ་མཁན་ད་རོ་ནལ་ཌོ་ཟེར་འདྲ་བོ་ཅིག་དང་། ཨ་ནི་ག་ཟེར་ག་མེ་སི་ཟེར་དེ་ཚོ་གྲས་དེ་ཚོ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་དེ་ཚོ་དངོས་གནས་དྲང་གནས་ཉི་མ་རེ་རེ་ལ་ཆུ་ཚོད་3-4་དེ་འདྲ་རྒྱུག་ཤར་གློད་དཀའ་ལས་བརྒྱབ་ནས་ཨ་ནི་ཁོང་ཚོ་སྐད་གྲགས་ཆེན་པོ་ཆགས་རེད་མ་གཏོགས། དཀའ་ལས་ཅིག་རྒྱབ་མ་དགོས་ནས་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཡ་ཡོད་མ་རེད། ཁོ་ཚོ་རྦད་དེ་ཉི་མ་གཅིག་ལ་ཝོམ་ཨབ་སྐོར་ཆུ་ཚོད་གཉིས་གསུམ་དེ་འདྲ་རྒྱུག་ཤར་གློད་དགོས་པ་རེད། ད་དེ་ཚོ་དྲན་དཀའ་ལས་རྒྱག་པ་ཨ་ལ་དང་པོ་ཐང་ཁོ་རང་ལ་མ་ཐོན་སྔོན་ནས། རྩེད་མོ་རྩེད་ཐང་སྒང་ལ་མ་ཐོན་སྔོན་ནས་ཝོམ་ཨབ་ཁོ་རང་ག་ཚོད་བྱེད་དགོས་ཀྱི་འདུག་ཁོ་ཚོ་རྩེད་ཐང་ཁོ་རང་མ་ཐོན་སྔོན་ནས་དཀའ་ལས་དེ་འདྲས་བརྒྱབ་ནས་ཨ་ནི་ཁོ་ཚོ་འདི་འདྲའི་གྲུབ་འབྲས་སྨིན་ཡོང་རེད་མ་གཏོགས། རེད་མི་འདུག་ཁ་སང་འདི་བ་ཅིག་རོ་ནལ་ཌོ་མ་རེད། ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་གི་སྐད་ཆ་ཞིག་དང་། ཁོ་སྔོན་མ་ཨ་ནི་ཆུང་ཆུང་སྒང་ལ་ཁོ་གད་ཁུག་ཅིག་སྐད་གྲགས་མེད་དུས་དུས་མི་ཚང་མ་ཁོ་ལ་མཐོང་ཆུང་བྱེད་ཀྱི་ཡོད། དེ་ནས་ཁོ་ཡ་རྩེད་མོ་ཡ་རྩེ་ནས་ཡ་ཡར་རྒྱས་འགྲོ་འགྲོ་ཅིག་བྱེད་འོང་དུས་ཙམ་པ་ལ། མི་དེ་ཚོ་ཁོ་ལ་ག་རེ་སྣང་མེད་བཏང་གི་ཞེ་དྲག་ཡོད་མ་རེད་གཏོང་མདོག་བྱེད་ཀྱི་འདུག་ད་རྗེས་མ་ཁོ་ཡ་སྐད་གྲགས་ཆེན་པོ་བྱས་ར་ཡང་ཁོ་ལ་ཕྲག་དོག་བྱེད་མཁན་མང་རུ་འགྲོ་གི་རེད་ཟེར་ལབ་ད། དེ་འདྲ་བོ་འདྲ་བྱས་ད་ཁོས་འདི་འདྲ་ལབ་གི་ད། དེ་སྐད་ཆ་ཞིག་ཁོས་ད་ནི་འདི་ཊུ་ཝི་ཊར་རེད། ཊུ་ཝི་ཊར་ནང་བྲིས་འདུག་དྲན་སོང་། ཁོ་རང་ཨེ་འདྲ་བྲིས་བྲིས་རྒྱུ་ཞིག་འདུག་ངས་འདི་མཐོང་སོང་། འོ་འདི་རེད་ཅེས་དངོས་གནས་དྲང་གནས་རེད། ཁོ་རང་སྔོན་མ་ཨིན་ཇིའི་ཚིག་ལ་འདི་ལབ་ཤག་ཁོ་རང་སྔོན་མ་ག་གེ་མེད་དུས་ཙམ་པ་ལ་མི་ཡི་རེ་སི་པེག་མི་འདུག་ཁོ་ལ། ད་དེ་ནས་ཁོ་རྩེད་མོ་རྩེ་ཡིན་དུས་བྱེད་དུས་ཁོ་ལ་ཨིག་ནོར་བྱེད་ཀྱི་འདུག་ཁོས་ཡག་པོ་རྩེ་ཡོད་ན་ད་ཞེ་དྲག་རྩེ་མ་སོང་དང་། ཡག་པོ་བྱེད་ན་བྱེད་མ་སོང་དང་ད་བྱེད། དེ་འདྲ་རེད། ད་ང་ཚོ་མི་སོ་སོ་མ་བྱས་པ་ཅིག་མི་བྱེད་མཁན་དེ་ལ་ཡང་རྒྱབ་སྐྱོར་མེད་པ་བྱེད། ཨིན་འདྲ་བྱེད་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ད་རེས་སེང་ང་རང་ཚོ་སྤྱི་ཚོགས་ནང་ད་དུང་འདི་ལ་འདུག་བ་ཡོད། ཕ་ཡུལ་གཅིག་པ་མ་ཡིན་ན་ཨ་ནི་རྒྱབ་སྐྱོར་མ་བྱས་དེ་འདྲའི་ལུགས་སྲོལ་ཞིག་འདུག་སྐད་ཆ་འདྲ་ཞིག་འདུག་ད་དེ། འོ་ད་དེ་འདྲ་བྱེད་ཀྱི་འདུག་དེ་ནས་ཨ་ནི་ཡར་ཡར་སླེབས་དུས་ཙམ་པ་ལ་ཨིག་ནོར་བྱེད་ཀྱི་འདུག་དེ་ནས་ད་ཁོ་ཡར་སག་སེ་སི་ཕུལ་ལའིཕ་ཆགས་དུས་ཙམ་པ་ལ་མི་དེ་ཚོས་ཁོ་ལ་ཇེ་ལ་སི་བྱེད་ཀྱི་འདུག་ཕྲག་དོག་མང་བ་བྱེད་ཀྱི་འདུག་ཨིན་འདྲ་གསུངས་ཡོད། ད་ཁ་ད་ཁ་ཡོད་མ་རེད། ད་ཁོ་ལ་ཕྲག་དོག་ཏན་ཏན་ཡོད་ཀྱི་རེད། ད་ཁོ་མི་ཚེ་ནང་དེ་འདྲ་བྲིས་འདུག་ང་སེམས་ལ་བསམ་སོང་། དངོས་གནས་དྲང་གནས་དཔེ་ལབ་རྒྱུ་བདེན་པ་འདྲ་བོ་ཅིག་ར་བསམ་ས་འདྲ་ཅིག་དྲན་ཉེ་འདྲ་བོ་ཅིག་ཡ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ད་ང་ཚོ་མཚམས་འདི་ག་བ་སླེབས་སོང་། སྐད་ཆ་འདི་ག་རེ་བྱས་ནོ། ང་རང་ཚོ་བརྩོན་འགྲུས་ཀྱིས་མ་བསྟེན་པ་རེད་མ་གཏོགས། བརྩོན་འགྲུས་ཁོ་རང་གིས་མ་འདང་པ་འདྲ་བོ་ཅིག་རེད་ད། བརྩོན་འགྲུས་བསྟེན་པ་ཡིན་ན། ཁོ་རྒྱུ་ག་རེ་བསགས་ཡོད་ན་དེ་ལ་དཔག་པའི་འབྲས་བུ་ཅིག་ཡོང་དགོས་རེད་བ་ད། འབྲས་བུ་ཅིག་ཡོང་དགོས་རེད་ད། དེ་ཡིན་པ་རེད། དེ་ཆོས་ཉིད་འདི་མ་ཡིན་ན་ཨ་ནི་ང་ཚོ་ལས་རྒྱུ་འབྲས་གོ་ལྡོག་འགྲོ་གི་ད། མཁྱེན་སོང་། ཨ་ནི་ཏག་ཏག་བསྡད་ཀྱི་མ་རེད། ཁོ་རྒྱུ་ལ་དཔག་པའི་འབྲས་བུ་ཅིག་སྨིན་གྱི་རེད་ད། བརྒྱ་ཆ་ཐམ་པ་སྨིན་གྱི་རེད་ད། སོ་སོའི་ངོས་ནས་དཀའ་ལས་རྒྱག་དགོས་རེད་ད། ངས་ཁ་སང་ནས་ངས་ཞུས་ཏེ་དཀའ་ལས་རྒྱག་དགོས་རེད། དངོས་གནས་དྲང་གནས་དཀའ་ལས་རྒྱག་དགོས་རེད་ད། དཀའ་ལས་རྒྱབ་ཐག་ཆོད་རྒྱག་དགོས་རེད། ང་རང་འདྲ་བོ་ཡིན་ན་ཉི་མ་རེ་ལ་ཅིག་སློབ་སྦྱོང་བྱས་དེབ་ཀློག་ཡ་ད་ག་རེ་ཡིན་ན་ཨུ་ཚུགས་བརྒྱབ་ནས་ཅིག་བྱེད་བསྡད་ཡོད། སོ་སོ་གིས་ག་རེ་ཤེས་པ་དེ་མི་ལ་བསླབ་དགོས་བྱུང་ན་འདྲ་དང་། ཨ་ནི་སོ་སོས་ཅིག་འདི་བ་ལ་སྒོམ་རྒྱག་ཡ་དང་ཉམས་ལེན་འདྲ་བྱེད་དགོས་ན་ག་ཚོད་བྱེད་དགོས་ན་བྱེད་ཐུབ་ཐུབ་ཅིག་ལྟ་ཡོད། ཁོ་རྒྱུ་འགྲོ་ཙམ་ན་འབྲས་བུ་སྨིན་གྱི་རེད་བ་བསམ་ཡིད་ཆེས་བྱེད་ཀྱི་ཡོད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། སོ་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 བྱེད་དང་ཨུ་ཚུགས་བརྒྱབ་ནས་བྱེད་དང་ག་ལེ་ག་ལེ་གྲུབ་འབྲས་སྨིན་ཡོང་གི་རེད་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ག་ལེ་ག་ལེ་བྱས་ནས་སོ་སོའི་ནང་ཁུལ་གྱི་རྒྱབ་སྐྱོར་མེད་ན་ཡང་ཕྱི་ལོགས་ཀྱི་རྒྱབ་སྐྱོར་བྱེད་ཡོང་བ་རང་བཞིན་གྱིས་བྱེད་ཡོང་བ་རེད། ནམ་མཁའ་ལ་གྲགས་ཟེར། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནང་ཕེབས་དུས་ན་རྒྱ་གར་ནང་ལ་མི་ཡོངས་སུ་རྫོགས་པ་སངས་རྒྱས་ལ་དགའ་གི་མེད་པ། སངས་རྒྱས་ལ་ཕྲག་དོག་བྱེད་མཁན་ག་ཚོད་བྱུང་ཡོད་རེད། དམིགས་བསལ་གྱི་རྒྱ་གར་གྱི་བྲམ་ཟེ་རིགས་བྲ་མིན། ངའི་མི་རྒྱུད་རིགས་དེ་རེད་ད། བྲ་མིན་དེ་ཚོ་ཧིན་དུ་གི་བྲ་མིན་དེ་ཚོ་ད་ལྟ་སངས་རྒྱས་ལ་ཡ་ཞེ་པོ་ཅིག་ཕྲག་དོག་གནང་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་རིགས་ལ་དགག་པ་ཞེ་པོ་ཅིག་བརྒྱབ་རེད། སངས་རྒྱས་ཀྱི་རྒྱ་གར་ནང་ལོགས་ལ་རིགས་མཐོ་ཤོས་དེ་བྲམ་ཟེ་བརྩི་བ་རེད་བ། རྒྱལ་རིགས་དེ་བྲམ་ཟེ་ཟེར་ནས་ཞུ་ཐུབ་པ་རེད། བྲམ་ཟེ་དེ་དམིགས་བསལ་གྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ཁོ་བྱས་རྗེས་ཆེན་པོ་ཡིན་ཙང་། ཆེན་པོ་རེད། དྲང་པོ་བཤད་ན་རྒྱ་གར་བྲམ་ཟེ་རིགས་བྱས་རྗེས་ཆེན་པོ་རེད་དེ། ཨ་ནི་ཁོང་ཚོ་ཡང་རིགས་ཀྱི་ཐོག་ནས་ཨ་ནི་ཅིག་དཔེར་ན་རྒྱ་གར་གྱི་མཁས་པ་ཌོག་ཊར་ཨམ་བེད་ཀར་ཟེར་ཡ་དེ་ཚོ་ཨ་ནི་སྔོན་མ་ཨན་ཊ་ཆེ་བལ་ལབ་པ་ར། ད་དཱ་ལིད་ཟེར་ཡ་དེ་རེད། ད་གང་ལྟར་འོ་དེ་འདྲས་ཀྱི་ཐོག་ལ་ཨ་ནི་རིགས་ཀྱི་ཐོག་ནས་དབྱེ་འབྱེད་ཀྱི་ཐོག་ནས་ཨ་ནི་གལ་སྲིད་ཆོས་ལུགས་གཅིག་གི་བར་ལ་ཡ་ཨ་ནི་ང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཨ་ནི་ཅིག་འདི་འདྲའི་རིགས་ཀྱི་དབྱེ་འབྱེད་བྱས་ནས་འགྲོ་བ་མིའི་ཐོབ་ཐང་འདི་རག་གི་མེད་པ་ཡིན་ན་ང་ཆོས་ལུགས་འདི་མི་དགོས་ཟེར་ལབ་ནས་ཁོ་ཧིན་དུ་ཁོ་རང་གཡུག་བཞག་ར། ནང་པ་ལ་ཚུར་བསྒྱུར་བཞག་ར། འོ་ད་འདི་འདྲའི་གི་གནས་སྟངས་འདི་འདྲ་ཡོང་གི་འདུག་ཡ་ད་འདི་འདྲའི་གང་ལྟར་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྒང་ལ་སངས་རྒྱས་ལ་མ་དགའ་བ་བྱེད་མཁན་མང་པོ་ཡོང་གི་ཡོད། ཨ་ནི་ད་ལྟ་ང་རང་ཚོ་དངོས་གནས་དྲང་གནས་ངས་ཁ་སང་ཉི་མ་ཁྱེད་རང་ཚོ་ལ་ཞུས་ཡོད། སངས་རྒྱས་ལས་ཀྱང་མཛད་པ་འཕྲིན་ལས་རྒྱས་བསྡད་པ། འཛམ་བུ་གླིང་ཁོ་རང་ལ་ཁྱབ་ཐུབ་ཡས་ཀྱི་བླ་མ་དེ་འདྲ། བྱང་ཆུབ་སེམས་དཔའི་གི་ད་མཛད་པ་འཕྲིན་ལས་གང་ག་སྟོན་བསྡད་མཁན་གྱི་བླ་མ་དེ་འདྲ་ཅིག་ཕེབས་བསྡད་པ་དེ། ད་རྒྱ་མི་དང་ཕྱི་ལོགས་ཀྱི་མི་གིས་མ་དགའ་བ་བྱེད་པ་ལ་ད་ང་ཅག་ཧ་ལས་མི་འདུག་ད་དངོས་གནས་དྲང་གནས་ཧ་ལས་གང་ང་རང་ཚོ་བོད་པ་དེ་ཚོ་གིས་ད་སྐུ་མདུན་ལ་ཡ་མཚན་སྨད་ཞུ་ཡ་ད། ད་དེ་འདྲའི་གནང་འོང་དུས་ཙམ་པ་ལ་ད་བསམ་ཡུལ་ལ་མ་ཤོང་བ་བཟོ་འདྲ་མཚམས་རེ་མཚམས་རེ་འདི་འདྲའི་འདྲ་བོ་ཅིག་ཚོར་སྣང་འདི་འདྲ་ཅིག་ཡོང་གི་འདུག་ཨ་ནི་དེ་རེད། ད་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་ཡ་དེ། གལ་ཆེན་པོ་རེད་ཤག་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་བྱས་ཙང་དམིགས་བསལ་གྱི་ད་ལོ་ཆུང་བ་ཚོ། དེ་རིང་སང་ཉིན་ཚན་རིག་གི་སྐད་ཆ་འདི་བཤད་ནས། སའེན་ཊི་ཕིག་གི་ཚན་རིག་སོ་སོ་ཚན་རིག་ཤེས་ཀྱི་ཡོད་རེད་ན་ཤེས་ཀྱི་ཡོད་མ་རེད། ཚན་རིག་ལ་དད་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཅིག་གིས་སོ་སོ་སའེན་ཊི་ཕིག་གི་རྣམ་པ་ཡིན་མདོག་མདོག་འདྲ་བྱས་ན། ཨ་ནི་ཅིག་སྐུ་མདུན་གྱིས་གསུངས་པ་དང་འདི་ཚོ་ཅིག་མ་རེད་མདོག་མདོག་བྱས་བསྡད་ཡ་དེ་འདྲས་ཡོང་བསྡད་མཁན་ཡོང་གི་འདུག་ཨ་ནི་ཁ་སང་འདི་བ་ལ་ང་དྲ་རྒྱ་དེ་འདྲའི་ནང་ལ་སྐད་ཆ་དེ་འདྲས་ཉན་བསྡད་པ་ཡིན། འོ་དེ་འདྲའི་ནང་ལོགས་ལ་ཡང་ཕྲུ་གུ་ཅིག་གིས་དེ་འདྲས་གསུངས་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱག་ལས་གནང་སྟངས་འདི་ཨ་ནི་འཛམ་བུ་གླིང་ལ་ཕན་ཡ་དགོངས་པ་བཞེས་ཀྱི་འདུག་མ་གཏོགས་བོད་སྤྱི་ལ་ཕན་ཡ་གི་དགོངས་པ་བཞེས་ཀྱི་མི་འདུག་ཟེར། སྐུ་མདུན་གྱིས་ཕྱག་ལས་ག་འདྲ་ར་གནང་གི་ཡིན་ན་ཡང་། ག་ཟེར་དགོས་རེད། བོད་ལ་མ་ཕན་པའི་ཕྱག་ལས་ཅིག་ད་ཅི་ཡོད་རེད་བསམ་གྱི་མེད། ང་ད་ང་རང་ཚོ་ཧ་མ་གོ་རང་། སྐུ་མདུན་དཔེ་ཆོས་པ་རེད་པ། དགོངས་པ་དེ་རྒྱ་འཛམ་བུ་གླིང་ལ་ཕན་ཡ་དགོངས་པ། ང་ཚོ་བོད་ལ་ཕན་ཡ་བསམ་བློ་མི་འདུག་ཟེར། ཨེ་འདྲས་ཀྱི་བསམ་བློ་བཏང་གི་འདུག་ཁོག་པ་ཆུང་དྲགས་རེད། ཁོག་པ་ཆུང་དྲགས་རེད། བྱས་ཙང་ང་རང་ཚོའི་འདི་སྐད་ཆ་འདི་ཡོད་ར། ང་ཚོ་མིག་མདུན་ལ་མིག་པོ་ཡོད་དེ་མཐོང་གི་ཡོད་མ་རེད། ག་རེ། ཐག་ཉེ་དྲགས་ནས་མཐོང་གི་ཡོད་མ་རེད་ད། ཉེ་དེ་ཉེ་དྲགས་ནས་ཐག་རིང་པོ་དེ་མཐོང་ནས་མ་ཐག་ཉེ་པོ་མཐོང་གི་ཡོད་མ་རེད། བྱས་ཙང་ང་རང་ཚོའི་སྐུ་མདུན་གྱི་ཕྱག་ལས་དེ་བོད་སྤྱི་པའི་དོན་དག་ཡོད་དེ་ང་ཚོ་མཐོང་གི་ཡོད་མ་རེད། ད་ཐག་རིང་པོ་ཅིག་མཐོང་ནས་རེད་མ། མདུན་ལ་གནང་གི་ཡོད་དེ་མཐོང་གི་ཡོད་མ་རེད། འོ་དེའི་བཟོ་འདྲ་བོ་ཅིག་ཆགས་ནས། དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་རོགས་གྱིས། ད་ཡག་པོ་བྱས་བཞེས་ཀྱི་རེད། ཁྱེད་རང་ཚོ་ང་ཡིད་ཆེས་ཡོད། ཨ་ནི་སོ་སོ་ད་རྣམ་དཔྱོད་བེད་སྤྱོད་བཏང་། མི་དེ་རིང་སང་ཉིན་སྤྱི་ཚོགས་ལ་དྲ་རྒྱ་ཡི་སྤྱི་ཚོགས་ནང་ལོགས་འདྲ་མ་འདྲ་བཤད་མཁན་ཡོད་རེད། ད་དེ་འདྲའི་སྐབས་ལ་ཁྱོན་ནས་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་དགོས་དང་དངོས་གནས་དྲང་གནས་བེད་སྤྱོད་བཏང་ནས་འདི་བྱེད་དགོས་ཡ་དེ་རྒྱུ་མཚན་བསམ་བློ་བཏང་དགོས་ཡ་གལ་ཆེ་ཤོས་ད། དངོས་གནས་དྲང་གནས་གལ་ཆེ་ཤོས་དེ་རྒྱུ་མཚན་བསམ་དང་རྒྱུ་མཚན་ཡང་དག་པ་འདུག་མི་འདུག་ཡང་རྒྱུ་མཚན་ཁ་ཤས་ཁ་ཐུག་ཧོབ་ཏེ་ཁ་ལ་ལྟ་ན་དངོས་གནས་དྲང་གནས་བདེན་པ་རེད་ཤག་བསམ་བསམ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཡག་པོ་ཅིག་བསམ་བློ་བཏང་གི་ཡིན་ན་རྒྱུ་མཚན་དེ་བདེན་པ་ཆགས་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་དཔྱད་པ་བྱས་ནས་དབྱེ་བ་ཕྱེ་ཐུབ་དགོས་ཡ་དེ་ཞེ་པོ་གནད་འགག་ཚ་བོ་རེད། ད་མཁྱེན་སོང་། འོ་དེ་དཔེ་ཞེ་ན་ཚ་བོ་འདྲ་བོ་ཅིག་རེད། ད་མཁྱེན་སོང་། ཡ་ད་འདི་འདྲའི་འདྲ་བོ་ཅིག་ཨ་ནི་གཞན་དག་དམིགས་བསལ་སྐད་ཞུ་ཡ་མི་འདུག་མཚམས་འདི་བཞག་མི་འགྲོ། ད་ག་ཡིན། ཐུགས་རྗེ་གནང་ཚང་མ་ལ། ཚེ་འཕེལ་གྱི་ནོར་འཁྲུལ་ག་རེ་བས་གཉིས་ཤོར་ཟེར།